ཡ་ལགས་སོ། ད་དེ་རིང་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསམ་ཚུལ་མེད། ད་དེ་རིང་གསར་འགྱུར་ད་ང་ཚོ་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ལ་གནས་བབ་འདི་འདྲ་གཅིག་གི་ཐོག་ནས་མ། ད་གསར་འགྱུར་མདོར་བསྡུས་ཅིག་ཞུ་དགོས་བསམ་དྲན་སོང་། ད་གསར་འགྱུར་ག་རེ་རེད་ཟེར་ན་ད་དེ་སོང་དགོས་ཡ་གཅིག་ལ། སྤྱིར་བཏང་མ་གཞི་ཆ་བཞག་པ་ན་ང་ཚོ་ཐུགས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཆེད་དུ་ཨ་ནི་ཅིག་ང་ཚོ་སྐུ་ཚེ་བསྐལ་པ་བརྟན་ཡག་དང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་ཡག་གི་ཐོག་ལ་ཡ། ཨ་ནི་ཅིག་བོད་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་སྤུན་ཟླ་ཡིན་པའི་ཕྱིན་ཆད་ལོ་རྟག་པ་རེ་བཞིན་ད་ཞབས་བརྟན་སྒྲུབ་ཡག་ཡིན་པ་དེ་སྒྲུབ་ཀྱི་ཡོད་པ་དེ་ད་ཚང་མ་གི་མཁྱེན་གསལ་རེད། ད་དངོས་གནས་དྲང་གནས་ཅིག་ད་དངོས་གནས་མགོ་གྲྭ་པ་བླ་མ་ཨ་ནི་ཅིག་བཙུན་མ་ཨ་ནི་དེ་ནི་མ་དེ་ཅིག་མི་མང་ད་ཅིག་སྐྱ་སེར་ཕོ་མོ་རིས་སུ་མ་ཆད་པའི་ཚང་མ་ཁ་གིས་ད་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་པ་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་ཆེད་དུ་ལ་ད་ཞབས་རིམ་ཞེ་པོ་བྱེད་དགོས་རེད། ད་ལོ་ང་ཚོ་སྟབས་མ་ལེགས་པ་ཅིག་ལ་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན་ད་ད་ལྟ་ང་ཚོ་ད་དངོས་གནས་དྲང་གནས་བལ་ཡུལ་ནང་ལ་ཡ་ད་སྤྱིར་བཏང་དངོས་གནས་བྱས་ན་སྔོན་མ་ནས་ཅིག་ང་ཚོ་ཞེ་ཆེན་དགོན་པ་ནང་ལ་ཡ་ད་ལོ་རྟག་པ་རེ་བཞིན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་ད་ཅིག་སྐུ་ཕྱྭ་གི་ཞབས་རིམ་གྱི་ཆེད་དུ་ཡ་གུ་རུ་གི་འབུམ་ཚོགས་དང་ཨ་ནི་གུ་རུ་ད་ཅིག་ག་ལ་བཛྲ་གུ་རུ་འབུམ་བསགས་ཡ་ད་དེ་འདྲ་འདྲ་བོ་བྱོས་རེད། ཡིན་ན་ད་ལོ་ལོ་འདི་ལ་ཡ་ད་ཨ་ནི་ཅིག་ད་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཟེར་ན་འདྲ་བཙན་བྱོལ་གཞུང་ཟེར་ན་འདྲ་འདི་ཚོ་ལ་ཡ་ད་ཁྲིམས་ལ་གཏུག་མཁན་གྱི་ད་དར་ནག་ཟེར་ན་འདྲ་གང་ཅི་མི་ཅི་ད་འཇིགས་སྐུལ་རིང་ལུགས་ངོ་ལོག་པ་ཁ་ཤས་ཅིག་ཡོད་རེད། ད་ས་སྔོན་མ་ནས་དེ་ག་རང་རེད། ད་ལྟ་དེ་འདྲའི་གི་ངོ་ལོག་པ་དེ་ཚོ་གི་ག་རེ་རེད་ཟེར་ལབ་པ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་མི་མང་བཙན་བྱོལ་གྱི་མི་མང་ནང་ལ་ཡ་ད་མཉམ་ཞུགས་བྱེད་ཀྱི་མེད། དེ་ཚོ་གི་ཆ་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་ལོངས་སུ་སྤྱོད་ཀྱི་མེད། ག་རེ་རེད་ཟེར་ཏེ་ལབ་པ་ཡིན་ན་གནད་དོན་ག་རེ་རེད་ཟེར་ན། བལ་ཡུལ་ཆོས་འབྱོར་གསར་རྙིང་གི་སྐུ་ངོ་གིས་ནི། ཁོ་ཚོ་ལ་ཡ་ད་ངོས་ལེན་བྱས་མ་སོང་། ཁོ་ཚོ་ལ་རྒྱབ་སྐྱོར་བྱས་མ་སོང་ལབ་དགོས་རེད་ད། ཡིན་ན་ཡང་ད་ལྟ་གནས་བབ་འདི་འདྲ་དེ་གནས་ཚུལ་དེ་འདྲ་དེ་ཨ་ནི་ད་ལྟ་འདི་གི་ཐོག་ནས་ཡ་ད་དགོན་པ་ཁ་ཤས་ཅིག་ཨ་ནི་འདི་པ་ལ་ཡ་ད་དགོན་པ་ཁ་ཤས་ཅིག་ཡོད་ས་རེད། དགོན་པ་ཁ་ཤས་ཅིག་ཨ་ནི་འདི་པ་ལ་ཡ་ད་ཚོགས་པ་སྐྱིད་སྡུག་ཁ་ཤས་ཅིག་ད་ལྟ་དངོས་གནས་དྲང་ཞེ་ཆེན་དགོན་པ་ནང་ལ་ཡ་ད་ང་ཚོ་གུ་རུ་འབུམ་ཚོགས་བྱེད་པའི་སྐབས་སུ་ལ་ཡ་ད་ཆ་ལ་ཚོགས་ཀྱི་མེད་ཟེར། ད་བཙན་བྱོལ་ནི་བོད་མི་སྐྱ་སེར་ཕོ་མོ་རིས་སུ་མ་ཆད་པ་ཆ་ལ་ཡ་ད་ཆོས་དང་ཟང་ཟིང་གི་འབྲེལ་བ་ལོངས་སུ་སྤྱོད་ཀྱི་མེད། ལྷག་པར་དུ་ཡང་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་གནས་བབ་ག་འདྲ་ཆགས་འདི་རེད་ད། ད་ལྟ་ལྡི་ལི་ལ་སྨན་ཁང་འདི་བསྡད་པ་རེད་ད། ད་འདི་ཅི་བཤད་དུས་ག་རེ་ལབ་དགོས་རེད། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཆེད་དུ། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཆེད་དུ་ཐ་ན་སུ་ཡོད་ཀྱི་བློས་གཏོང་དགོས་ཡིན་ཟེར་དེ་འདྲ་ལབ་དགོས་རེད་ད། ད་ལྟ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་གནས་བབ་ག་འདྲ་ཆགས་ནས་གནས་སྟངས་ག་འདྲ་ཅིག་སླེབས་འདུག་རེད། ད་ལྟ་ས་ཆ་ག་འདྲ་ཅིག་ནང་ལ་འདི་འདྲ་བསྡད་དགོས་ཀྱི་རྒྱུ་མཚན་ག་རེ་ཐུག་དགོས་རེད་ད། ད་འདི་འདྲ་ཅིག་ཐུག་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཞབས་རིམ་སྒྲུབ་མཁན་ཟེར་ལབ་དུས་ད་དེའི་ཆ་ལ་བསྡད་ཀྱི་མེད་ལབ་དགོས་རེད་ད་ཁོ་ཚོ། གུང་ཁྲན་ཏང་ཡིན་ན་ཁོ་ཚོ་ཆ་ལ་བསྡད་ཀྱི་ཡིན། རྒྱ་གུང་ཁྲན་ཡིན་ན་ཁོ་ཚོ་ཆ་ལ་བསྡད་ཀྱི་ཡིན། ད་བཙན་བྱོལ་བོད་མི་དེ་ཚོ་ཆ་ལ་བསྡད་ཀྱི་མེད་ཟེར་དགོས་རེད་ད། ག་རེ་ཟེར་གང་ཟག་གཅིག་གིས་ཁོ་ཚོ་ལ་རྒྱབ་སྐྱོར་བྱས་མ་སོང་ལབ་དགོས་ད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁོ་ཚོ་གི་ཁྲིམས་ཀྱི་ཐོག་ལ་ཡ་ད་ཅིག་དགོན་པ་ཁ་ཤས་ཅིག་དང་ད་ལྟ་འདི་པ་ལ་ཡ་དེ་ཨ་ནི་ཅིག་བོད་པ་པོ་ཏོ་མོ་ཏོ་ཁ་ཤས་ཅིག་འདི་ག་ལ་ཡ་དེ་ཡ་གི་ཁྲིམས་ཁང་ལ་ཡ་བརྒྱབ་ནས་ཁྲིམས་ཀྱི་ཐོག་ནས་ཁོ་ཚོ་རྩིས་མེད་འགྲོ་རོགས་ད། ད་ད་ལྟ་ག་རེ་བྱེད་དགོས་རེད། བཙན་བྱོལ་བོད་མི་ནང་ལ་བསྡད་པའི་གི་བལ་ཡུལ་གྱི་གནས་སྟངས་ཀྱི་འདི་འདྲ་ཅིག་གི་ཐོག་ལ་བལ་ཡུལ་ནང་ལོགས་ལ་དངོས་གནས་བྱས་ནས་བལ་ཡུལ་སྐུ་ངོ་གི་ནང་ལོགས་ལ་དབང་དུ་བསྡུས་པའི་གི་ད་ཅིག་སྤུང་ར་དང་ཅིག་ད་ཇོ་ལ་ཀན་དང་ད་ཕ་ཞིང་དང་དེ་ནས་མ་ད་ཅིག་འདི་པ་ཆོས་འབྱོར་དང་ཨ་ནི་ཅིག་ད་ཡ་གི་སྦ་ཀོང་ཙི་ན་འདྲ་ཤ་ཀོང་པོ་མེད་ཅེས་ཚང་མ་ཁ་གི་སྤྱིར་བཏང་དངོས་གནས་ལོ་གཅིག་ལ་དུས་གཅིག་ད་ལྟ་དེ་འདི་པ་ལ་གུ་རུ་འབུམ་ཚོགས་ཅིག་ཞེ་ཆེན་དགོན་པ་ནས་གུ་རུ་འབུམ་ཚོགས་ཅིག་དང་གུ་རུ་རིན་པོ་ཆེ་གི་ནི་ད་ཅིག་བཛྲ་གུ་རུ་འབུམ་ཅིག་བསགས་ཡ་གི་དེ་འདྲའི་དུས་ཚོད་ཅིག་འདུག་ད་ལོ་རྟག་པར་བསགས་གི་ཡོད། ད་ང་ཚོ་དེ་འདི་འདྲ་གི་དོ་སྣང་ག་གེ་མེད། ཡིན་ན་ད་ལོ་ལོ་འདི་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གནས་བབ་དེ་འདྲ་ཅིག་སླེབས་དང་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཆགས་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ལ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཞབས་རིམ་སྒྲུབ་ཡ་ལ་འོང་གི་མེད་ལབ་དགོས་རེད་ད་ཁོ་ཚོ། ཅི་བྱེད་དུས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིད་ཆེས་ཡོད། དད་པ་ཡོད། དངོས་གནས་དེ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཆེད་དུ་བྱེད་ཀྱི་ཡོད། དེའི་ཆེད་དུ་ལ་དངོས་གནས་དྲང་གནས་ཅིག་ག་བ་ལ་ཐུག་ན་ག་རེ་བྱས་པ་ཡིན་ན་བྱེད་ཀྱི་ཡིན་ཟེར་དགོས་རེད་ད། ད་རྣམ་པ་ཚོ་ཡག་པོ་གཟིགས་ཏེ་ད་ཁོ་ཚོ་ལས་ཀ་བྱེད་སྟངས་ཅིག་ལྟ་ད། གུང་ཁྲན་ཏང་ཡིན་པ་ཡིན་ན་ཁོ་ཚོ་ཆགས་བསྡད་ཀྱི་ཡིན་ལབ་དགོས་རེད་ད། རྒྱ་གུང་ཁྲན་ཏང་ཡིན་པ་ཡིན་ན་ཁོ་ཚོ་འདི་ཆ་ལ་མཉམ་ཞུགས་བྱེད་ཀྱི་ཡིན། མཉམ་འདེགས་བྱེད་ཀྱི་ཡིན་ལབ་དགོས་རེད། བཙན་བྱོལ་བོད་མི་གི་དེ་འདྲ་ང་ཚོ་དངོས་གནས་དྲང་གནས་ཅིག་ད་འདི་ཚོ་ཆ་ལ་མཉམ་ཞུགས་བྱེད་ཀྱི་མེད་ལབ་དགོས་རེད་ད། དེ་འདྲ་གཅིག་གི་ཐོག་ནས་ཁོ་ཚོ་ལ་རྒྱལ་ཁབ་དང་རྒྱལ་ཁབ་ལ་ཤ་ཞེན་དང་མི་རིགས་ལ་ཤ་ཞེན་དང་འཐབ་རྩོད་ལ་ཤ་ཞེན་གྱི་ཡོད་རྒྱུ་གི་མི་གཅིག་རེད་འདོད་མེད་འདོད་ལྟ་ད། ད་ད་ལྟ་འདི་པ་ལ་དངོས་གནས་དྲང་གནས་དགོན་པ་ཁ་ཤས་ཅིག་འདི་པ་ལ་ཅིག་ད་ས་གནས་མི་མང་ཁ་ཤས་ཅིག་ག་ཚོད་སྔོན་མ་ཕ་གི་ལ་ད་ཨ་ནི་ཅིག་བལ་ཡུལ་ས་གནས་སྐུ་ངོ་དེ་ཚོ་ལ་ངོ་རྒོལ་བྱས། ད་འདི་པ་ལ་དངོས་གནས་དྲང་གནས་ཅིག་ད་ང་ཚོ་བོད་པ་དེ་ཚོ་གིས་ད་དངོས་གནས་དྲང་གནས་ཅིག་ཚང་མ་ག་ཚོད་འདུ་འཛོམས་བྱེད་ས་ནང་ལོགས་ལ་ཁོ་ཚོ་གཏོར་དགོས་རེད་ད། ད་སྔོན་མ་ང་ཚོ་རྒྱ་གིས་གཏོར་དགོས་རེད་ད། རྒྱ་གིས་ང་ཚོ་གི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འཁྲུངས་སྐར་གཏོང་བཅུག་གི་མ་རེད། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་པ་འཕྲིན་ལས་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཡ་ད་ང་ཚོ་ལ་བོད་པ་དེ་ཚོ་བྱེད་བཅུག་གི་མི་འདུག་ལྟ་བཅུག་གི་མི་འདུག་ལབ་དགོས་རེད་ད། ད་དུས་ཚོད་གྲངས་ཀྱིས་ད་ལྟ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་པ་དང་བསྟན་པ་དང་འགྲོ་བ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐོག་ལ་ཡ་ད་ཁོ་ཚོ་གིས་བཀག་འགོག་བྱེད་དགོས་རེད་ད། ད་དེ་རེད་ད། ཁ་བཤད་པ་ཡིན་ན་ད་ངོ་ཚ་ཡ་ལས་ཀ་རེད་འདོད་མ་འདོད་ད། བཤད་ཁ་བྱེད་དུས་དངོས་གནས་རེད། བལ་ཡུལ་ནང་ལོགས་ལ་བལ་ཡུལ་གྱི་དངོས་གནས་རེད་རྒྱལ་ཁབ་དང་གཅིག་འདི་ཚོ་གིས་ང་ཚོ་བོད་པ་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་ཐོག་ལ་དངོས་གནས་རེད་ཅིག་འཁྲུངས་སྐར་དུས་ཆེན་བཏང་བཅུག་གི་མི་འདུག་གསུམ་བཅུ་དུས་དྲན་ཚུགས་བཅུག་མི་འདུག་བོད་པ་གི་ཐོག་ལ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ལས་ཀ་བྱེད་བཅུག་གི་མི་འདུག་ལབ་དགོས་ད། ད་དུས་ཚོད་གྲངས་ཀྱིས་ང་ཚོ་བོད་པ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ལ་ངོ་རྒོལ་བྱེད་དགོས་ད། སྔོན་མ་ཨ་རི་ནིའུ་ཡོག་ལ་ད་ཨ་རི་ནིའུ་ཡོག་ནང་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གཏོང་ས་ལ་ཁོ་ཚོ་གིས་ངོ་ལོག་བརྒྱབ་སོང་། ད་དེ་ནས་ཕར་ད་ཕ་གི་དེ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་འཁྲུངས་སྐར་དུས་ཆེན་གཏོང་ས་ལ་ཁོ་ཚོ་ངོ་ལོག་བརྒྱབ་སོང་། ད་ད་ལྟ་འདི་པ་ལ་ཅིག་སྦེལ་ཇམ་དང་དེ་སུད་སི་དེ་སྦེལ་ཇམ་དེ་ཚོ་ལ་ད་ཅིག་ལྷག་ཁེ་གི་ཡོད་མ་རེད་མ་གཏོགས་ཁོ་ཚོ་གིས་བལ་གཏོར་བཤིག་གཏོང་ས་ཕྱི་ལོགས་ངོ་ལ་བྱེད་ཀྱི་འདུག་ད་མི་འདི་ཚོ་དང་། མི་འདི་ཚོ་དང་གི་ར་རྩ་རུས་རྒྱུད་ཕ་ཚ་བུ་རྒྱུད་ཀྱི་ཐོག་ནས་སྔོན་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བལ་ཡུལ་ལ་ཕེབས་དུས་དངོས་གནས་རེད་ཅིག་ཅིག་རེད་དམག་དམག་རེད་ཕར་ཟེར་ཏེ་དངོས་གནས་གོང་ས་ད་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་མ་ཉེས་ཁ་གཡོག་ཞྭ་མོ་དེ་འདྲ་གཡོག་ཡིན་པ། ད་ད་ལྟ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཕྱྭ་ཞབས་རིམ་སྒྲུབ་ཡག་གི་ཐོག་ལ་ཁོ་ཚོ་འདུ་འཛོམས་བྱེད་ཀྱི་མེད་ལབ་དགོས་ད། ད་འདི་ཚོ་ཚང་མ་གོང་ས་འདི་དང་འདི་ཞེས་བྱ་བ་གི་རྒྱབ་ལྗོངས་ག་རེ་རེད་ཤག་རྒྱུ་མཚན་ག་རེ་རེད་ཤག་གནས་ལུགས་ག་རེ་རེད་ཤག་འདི་ཚོ་ལ་ཅི་ཡང་མ་ལྟ་གོང་ས་ཁ་ཤས་ཅིག་དངོས་གནས་དངོས་གནས་ལ་སྲིད་མ་གཏོགས་དེ་ནས་འགྲོ་འདུག་གི་འདུག་ད། ང་ཚོ་བོད་པ་བོད་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་སྤུན་ཟླ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཡོད་པའི་བོད་པ་ཡོངས་སུ་རྫོགས་པ་ཚང་མ་ག་གི་བོད་མི་རིགས་དང་བོད་བསྟན་སྲིད་ཀྱི་ཆེད་དུ་དང་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་པ་འཕྲིན་ལས་ལ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ལམ་ཁ་འདི་ཚོ་ཚང་མ་ག་འདྲ་ཅིག་ཚོགས་པ་ཡིན་ན་འདི་ཚོ་ལ་འགོག་རྐྱེན་བཟོ་གི་འདུག་མི་འདུག་འདི་ལྟ་དགོས་རེད་ད། འགོག་རྐྱེན་སུས་བཟོ་གི་འདུག་ད། དར་དམར་བཟོ་གི་འདུག་དར་ནག་བཟོ་གི་འདུག་ད། སྔ་ཕྱི་དོན་གོ་ཅིག་ན་འདི་ཧ་གོ་གི་གལ་ཆེན་པོ་རེད་ད། འདི་ཚོ་གྲངས་ཀྱི་དངོས་གནས་དྲང་གནས་ད་ད་ལྟ་དེ་འདི་ཅིག་རྡ་རམ་ས་ལ་བོད་གཞུང་ལ་ཡང་ངོ་རྒོལ་བྱེད་ཡ་དང་ལྷག་པར་དུ་ཡང་ཅིག་ཨ་མེ་རི་ཀ་ནང་ལོགས་ལ་ཡ་ད་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་འཁྲུངས་སྐར་དུས་ཆེན་གཏོང་ཡ་གི་ཐོག་ལ་ཡིན་པ་ན་བསྟན་པ་དང་འགྲོ་བ་དེ་འཛིན་སྐྱོང་སྤེལ་གསུམ་བྱས་བོད་པ་དེ་ཚོ་གིས་ཅིག་དངོས་གནས་དྲང་གནས་ཅིག་ད། ཐ་ན་རང་བཙན་སྐད་འབོད་བྱེད་མཁན་དེ་ཚོ་ལ་ངོ་རྒོལ་བྱེད་ཡ་དང་། ཨ་ནི་དེ་དང་མཚུངས་པའི་གི་དངོས་གནས་ཨོ་སི་ཀྲི་ལི་ཡ་དང་ད་དེ་ནི་མ་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ག་འདྲ་རྙོག་དྲ་ལངས་སོང་ད། འདི་ཚོ་རྙོག་དྲ་ལངས་མཁན་དེ་གི་གོང་ས་གི་འདི་ཚོ་ཚང་མ་རྒྱབ་ལྗོངས་ག་རེ་རེད་ཤག་འདི་ཚོ་ཚང་མ་ག་བ་ནས་རེད་ཤག་ཁོ་ཚོ་གི་ལྟ་གྲུབ་ག་རེ་རེད་ཤག་ལམ་ཕྱོགས་ག་རེ་རེད་ཤག་ཁོ་ཚོ་གི་ཅིག་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ལམ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་འདུག་ཁྱོན་ནས་ལྟ་གི་མི་འདུག་ད། ད་ད་ལྟ་དེ་བ་དེ་ག་རང་རེད་ད། དེ་བ་ལ་ཐག་གཅོད་གཅིག་གྱུར་གྱི་ལས་ཀ་བྱེད་མཁན་གོང་ས་རིས་སུ་མ་ཆད་པ་འདི་ཚོ་གྲངས་ཀྱིས་ག་རེ་ལབ་དགོས་རེད། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཞབས་རིམ་སྒྲུབ་ཡ་ལ་ད་ཁོ་ཚོ་ཡོང་གི་མེད་ལབ་དགོས་རེད་ད། བོད་པ་ནང་ལོགས་ལ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་མེད་ཟེར་དགོས་རེད་ད། མ་ཐོབ་ཐང་ཆ་ཚང་ལེན་དགོས་རེད་ད། ད་ལྟ་དངོས་གནས་དྲང་གནས་དེ་བ་ལ་གཅིག་ཆུང་ཆུང་ནང་ལོགས་ལ་དེ་བ་དེ་གཅིག་དངོས་གནས་དྲང་ཇོ་ལ་སྐད་དེ་བ་དེ་གཅིག་ཁམས་པ་སྐད་ད་དེ་བ་ལ་དངོས་གནས་དྲང་ག་ས་གང་ལོགས་ལ་གཅིག་སྤྲད་ཡ་འདུག་གཅིག་ལེན་ཡ་འདུག་ད་གཞུང་གིས་གཅིག་སྤྲད་ཡ་རེད་ཤག་ཟེར་ན་ཨང་དང་པོ་ཁོ་ཚོ་སླེབས་ཀྱི་རེད་ད། ཚ་ང་རྒྱག་འདུག་པས་དངོས་གནས་དྲང་གནས། ཞོགས་ཀས་ནི་ཁོ་རང་ལན་བྲིས་བྱས་དངོས་གནས་དྲང་བསྡད་ཀྱི་རེད་ད། ད་ད་ལྟ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཞབས་རིམ་སྒྲུབ་ག་ཤོག་ད་ང་ཚོ་དུས་ཚོད་འདི་རིགས་ཅིག་ལ་ཞབས་རིམ་སྒྲུབ་ཡ་ཡིན་ཟེར་ད་ཁྱེད་རང་དེ་བྱེད་དུས་ད་དངོས་གནས་དྲང་ཆུང་ཆུང་ས་གནས་ཀྱི་སྐུ་ངོ་ཅིག་གིས་ཁོ་ཚོ་ལ་རྒྱབ་སྐྱོར་བྱས་མ་སོང་ཟེར་ཏེ་དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཞབས་བརྟན་འོང་གི་མེད་ལབ་དགོས་རེད་ད། ངས་རྫུན་མ་བཤད་འདོད་རྒྱ་མཚོ་བཤད་ད་ལྟ་རང་མི་ཚང་མ་གི་སྐད་བཤད་དེ་ད་ད་ལྟ་འདི་འདྲ་ཆགས་ཏེ་བཞག་ད་ད་ལོ་ལོ་འདི་ལ་དངོས་གནས་རེད་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འབུམ་ཚོགས་ཕུལ་ཡག་གི་ཐོག་ལ་ད་ཅིག་དངོས་གནས་རེད་ལས་ཀ་བྱེད་མཁན་མེད་པ་ཅིག་དེ་འདྲའི་འདྲ་བའི་གནས་སྟངས་དེ་འདྲ་ཆགས་ཏེ་བཞག་ས་ད། དཔེ་ངོ་ཚ་ཡ་རེད་ད། ཁ་འདི་ལ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ངུ་དགའ། སྤུས་ལེགས་ག་རེ་འཁྲབ་དགོས་ནོ་ལྟ་དངོས་གནས་འདོན་ལ་དངོས་གནས་རེད་འཁྲབ་དགོས་འདུག་ད། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ག་རེ་ལབ་དགོས་འདུག་ གཙོ་བོ་དོན་དག་དེ་ཇི་སྲིད་ངའི་དོན་དག་སྒྲུབ་དགོས་ཟེར་ན་སེམས་པ་བཟང་པོ་བྱེད་རོགས་བྱེད་ལབ་དགོས་འདུག་ད་འདི་ཚོ་གྲངས་ཀྱི་སེམས་ངན་ག་འདྲ་བཅང་དགོས་འདུག་ད་བོད་པའི་སྤྱི་ཚོགས་གཏོར་བཤིག་གཏོང་ཡ་ལས་ཀ་ག་འདྲ་བྱེད་ཀྱི་འདུག་ད། འོ་འདི་གསར་གཏོང་ད་ད་རིང་གསར་འགྱུར་གསར་བ་འདི་ཡིན་ད། འོ་གཉན་པོ་དེ་འདྲ་ཅིག་རེད་ཤག་དེ་འདྲ་ཅིག་གི་ཐོག་ནས་རྣམ་པ་ཚོ་ལ་དགོངས་ཚུལ་དང་བསམ་ཚུལ་དང་མཐོང་ཚུལ་དང་ག་འདྲ་ཡོད་ཟེར་གི་ཐོག་ལ་ད་ངེས་པར་དྲི་བ་ཡིན་ད། ད་རྣམ་པ་ཚོ་ལ། འོ་ཡ། ཁ་ཤས་ཆུ་ཡི་ལྦུ་བ་ལ་ལས་སྲིད་ཀྱི་ཐིགས་པ་ང་བཤད་དུས་དངོས་གནས་ནས་གོང་ས་མཆོག་གིས་བྱས་ཏེ་གོང་ས་མཆོག་གིས་གཅིག་གཅིག་བྱས་ཏེ་ཡིན་ལབ་གི་འདུག་ད། ཐ་ན་མདོ་ཁམས་ཆུ་བཞི་སྒང་དྲུག་ཚང་མ་གི་གོང་ས་མཆོག་གིས་དངོས་གནས་དེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་མི་འདུག་གཅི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 ག་དངོས་གནས་དྲང་གནས་ཀྱི་རང་བཙན་འཐབ་རྩོད་པ་དེ་གོང་ས་བཀའ་གསུང་ཅི་སྒྲུབ་བྱེད་ཀྱི་མི་འདུག་ལབ་གི་འདུག་ད། གོང་ས་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་པ་ན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་ནི་གཉན་པོ་ག་འདྲ་ཅིག་ལས་འདིར་གནས་སྟངས་ག་འདྲ་ཆགས་འདིར་དེའི་ཞབས་རིམ་སྒྲུབ་ག་འོང་གི་མེད་ལབ་གི་རེད་ད། ཁ་ནས་མ་ཎི་འདོན་ལག་པ་ལྟ་ཤ་རེད་འདོད་མི་འདོད་འདིར་ད། དོན་དག་དོན་ངོ་མ་བཤད་ན། ཁ་ནས་མ་ཎི་འདོན་ལག་པ་ལྟ་ཤ་ཟེར་གྱི་ཡོད། འོ་དེ་བཤད་དགོས་རེད་ད། འོ་དེ་འདྲ་ཅིག་རེད། ཨ་ནི་སྐད་ཆ་མང་པོ་ཞེ་དྲག་བཤད་ཀྱི་མེད། རྣམ་པ་ཚོ་ཚང་མ་ག་ལ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་ཡང་མི་འདུག་ཞུ་གི། བཀྲ་ཤིས་བདེ་ལེགས།